ད་རང་ཚོ་ཁ་ཤས་ཀྱི་མིག་ཞེ་པོ་ཚ་གི་ས་རེད། ས་འོག་དར་ཐག་དང་དར་ནག་རུ་ཁག་དེ། ད་ལོ་ཆུ་བཞི་སྒང་དྲུག་གི་སྔོན་འགྲོའི་འོས་གཞི་དེའི་ནང་ལོགས་ཡ། ཨ་ནི་བོད་ཁ་ཆེ་ཨང་དང་པོ་ལེན་ཤག་ལབ་བྱས་རྦད་ཁོ་ར་སྡུག་སྐད་ཞེ་པོ་རྒྱག་གི་འདུག་ད་བྱས་ཡོད་མ་རེད་ད། ཨ་ནི་ཁུངས་སྐྱེལ་གང་ཡང་མེད་པའི་ཡི་གེ་དེ་འདྲ་ཁྱེད་རང་ཚོ་བཀྲམ་ནས་ད་དེ་བྱས་དེ་མཁས་པོ་ཡོད་རེད། སྔོན་མ་ཡང་ཆོས་ཆོས་ནི་མེད་རྒྱུ་ལོ་རྒྱུས་ཡོད་མེད་རྒྱུ་འབྲེལ་བ་ཆོས་ནི་མེད་རྒྱུ་ཡི་གེ་བཅས་བཀྲམ་བྱས། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་དང་། སྐུ་ངོ་འཇུ་ཆེན་དཀོན་མཆོག་དང་བློ་བཟང་སེང་གེ་གསུམ་གྱིས་ཇུས་བཏོན་པ་རེད་ལབ་ནས་སུད་སི་ནས་སྤོ་ཅིག་གི་ག་དུས་ཡིན་ན་དེའི་ཀློག་ནས་འགྲོ་བསྡད་ཀྱི་ཡོད་པ། ཡི་གེ་དེ་ཡོད་པ་ཡིན་ན་བདེ་སྲུང་ལ་ཡར་སྤྲད་བྱས། ཁྱེར་ཤོག་ད་དཔང་རྟགས་བྱས་ནས་ཡོད་མ་རེད། ཡི་གེ་རྫུན་མ་ངས་བྲིས་ཐུབ་ཀྱི་རེད། ད་ག་རེ་ཡིན་ན་ཁྱེད་རང་ལ། རྒྱ་ཡིག་དབྱིན་ཇི་བོད་ཡིག་ག་རེ་གང་བྲིས་ཡོང་ན་ངས་བྲིས་བཏང་གོ་ཁྱེད་རང་ལ། རེད་བ། མི་ལ་རང་བཙན་དང་བཟོ་འདྲ་བ་དེ་འདྲ་གི་རྒྱལ་བ་རིན་པོ་ཆེ་ཁ་བཏང་རྒྱུ་དེ་ལ་ཁྱེད་རང་ཚོ་གི་ཟུར་ལ་བཞག་མི་ལ་རང་བཙན་གྱི་ག་རེ་བཤད་རྒྱུ་དེ་ཟུར་ལ་བཞག་ཡང་མི་ལ་རང་བཙན་གྱི་སྐད་ཆ་ལ་རྒྱབ་སྐྱོར་བྱས་ནས་འགྲོ་བསྡད་ཀྱི་འདུག་གཅིག་པ་རེད་ད། བོད་ཁ་ཆེ་ཁྱེད་རང་ཚོས་ག་རེ་ཟ། གངས་སེང་དང་འབྲེལ་བ་བྱས་བཞག་ཟེར་ནས་བཤད་ཀྱི་ཡོད་རེད། གངས་སེང་ཨོ་སི་ཀྲི་ལི་ཡ་ལ་བཏང་མཁན་དེ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་རེད་ད། བླ་མ་རེད་ད། བླ་མ་ཚེ་འདི་ཕྱི་གཉིས་ལ་མཁྱེན་མཁན་སྐྱབས་རྗེ་གི་མིང་ཐོག་ཏུ་ཡོད། དེ་ཤེས་པ་བྱེད་འོང་རེད། བདེ་སྲུང་བཀའ་བློན། གྲོང་ཆུང་དངོས་གྲུབ། མི་ལོ་20་30་གཞུང་གི་ལས་ཀ་བྱས་བྱས། གངས་སེང་ཨོ་སི་ཀྲི་ལི་ཡ་ལ་རིན་མེད་ལ་བཏང་རྒྱུ་རེད་ད། དེང་སང་ཕྱི་རྒྱལ་ལ་འགྲོ་ཡ་ལ་ག་རེ་ག་རེ་བྱེད་ཀྱི་ཡོད་རེད། རྫུན་མ་ག་ཚོད་བཤད་ཀྱི་ཡོད་རེད། ད་ཉེ་ཆར་རང་དེ་འདྲ་ནིའུ་སི་ཐོན་གྱི་འདུག་བ། བལ་ཡུལ་ནས་བུ་མོ་གཅིག་གིས་ཧྥ་རན་སི་ལ་འགྲོ་ཡ་ཆེད་དུ་བུ་གཅིག་ལ་གའུ་རྫུན་མ་བཟོས་བྱས། ཧྥ་རན་སི་ལ་སླེབས་དུས་བུ་དེ་གཡུག་བྱས། བུ་དེ་རྦད་ཁོ་ར་ཌི་པི་རེ་ཤན་འགྲོ་བྱས། ད་འདི་འདྲས་ཀྱི་ཕྱི་རྒྱལ་ལ་འགྲོ་ཡ་ལ་ཌེ་སི་པ་རེཊ་སྨྱོན་པ་ཆགས་ཡོད་རེད་ད། གངས་སེང་ཨོ་སི་ཀྲི་ལི་ཡར་བཏང་མཁན་དེ་ཟམ་གདོང་རིན་པོ་ཆེ་ད། བདེ་སྲུང་བཀའ་བློན། འདི་སྐབས་སུ་སྤྱི་འཐུས་ཚོགས་གཙོ། རེད་བ། སྤེན་པ་ཚེ་རིང་ཡིན་གྱི་རེད་ད། ད་ཁོང་ཚོ་སྐབས་བཏང་གི་རེད་བ། འདི་ལ་ཤེས་ཐུབ་མི་འདུག་བ། ད་མི་ལ་རང་བཙན་གྱི་བཤད་རྒྱུ་སྐད་ཆ་དེ་ཚོ་ལ་ཁྱེད་རང་ཚོ་ཁྱེར་འགྲོ་བསྡད་ཀྱི་འདུག་བ། མི་ལ་རང་བཙན་གྱིས་ཀོ་རོ་ན་ནད་ཡམས་སྐབས་སུ་ག་རེ་བཤད། སྒྲོལ་མ་བཏོན་ནས་ཕན་གྱི་ཡོད་ན་རྒྱལ་བ་རིན་པོ་ཆེ་མར་མ་ཐོན་བྱས་ཕྱི་ལོགས་ལ་མ་ཐོན་པ་བྱས་བྱས་ནང་ལོགས་ལ་ག་ཅི་ནས་ཡིབ་བསྡད་པ་བཤད་མཁན་དེ་མི་ལ་རང་བཙན་རེད་ད། ད་དེ་གི་བཤད་བཞག་རྒྱུ་སྐད་ཆ་དེ་གི་ཡུ་ཊུབ་བཟོས་བྱས། འདྲ་མི་འདྲ་བྱས་བཤད་རྒྱུ་དེ་ཁྱེད་རང་ཚོ་གི་ལུང་འདྲེན་བྱས་ནས་འགྲོ་གི་འདུག་བ། ད་ཁྱེད་རང་ཚོ་གི་སྐུ་མདུན་ལ་དད་པ་ཡོད་ལབ་ན་མེད་ལབ་ན་སོ་སོའི་ཁེ་ཕན་དོན་དག་རེད་འདུག་བ། སོ་སོའི་ཁེ་ཕན་དང་མི་ལ་མ་ཉེས་ཁ་གཡོག་བྱས་དགོས་ན་བེད་སྤྱོད་བཏང་ཡ་རང་རེད་འདུག་བ། ནོ་འགྲོ་ནི་རེད་མ་འགྲོ་ནི་རེད། མདོ་སྟོད་རྒྱ་ཆེ་མི་མང་གི་སྔོན་འགྲོ་ལ་ཨང་དང་པོ་སྐྱེས་པ་རེད་ད། དར་ནག་དང་ས་འོག་དར་ཐག་དེ་ཚོ་ཟུག་ཞུགས་རྒྱག་གི་ཡོད་པ་འདྲ་བྱས་བྱས་ཡོད་མ་རེད་ད། ཆེན་པོ་བྱས་ནས་བཤད་ཀྱི་འདུག་རྫིག་པོ་བྱས་ནས་བཤད་ཀྱི་ཡོད་ད། ནམ་མ་འགྲོ་ན་དོགས་སྐྱོང་བྱས་རུ་ཁོག་མུར་ལེན་ད། ཁྱེད་རང་ཚོ་གིས་ད་མི་ཁྱད་མཚར་པོ་དེ་འདྲ་ལ་རྒྱབ་སྐྱོར་བྱས་ནས་བསྡད་ཨ། ད་སེམས་ཙམ་པ་ད་ནི་ངའི་སྐད་ཆ་ལྷག་མ་དེ་ཡ། གངས་སེང་ཨོ་སི་ཀྲི་ལི་ཡ་ག་འདྲས་བཏང་རེད། འདི་འགན་དེ་སུས་འཁྱེར་གྱི་རེད། གངས་སེང་ག་འདྲས་བཏང་ཡིན་མིན་བཏང་མཁན་སུ་ཡིན་མིན་ངས་ཚང་མ་སྒང་འགྲེལ་བཤད་བརྒྱབ་བཞག་ཡོད་རེད་བ། དེ་ཁྱེད་རང་ཚོ་བཙིར་དགོས་རེད་ད་བཙིར་ན། རེད་བ། ཚེ་འདི་ཕྱི་གཉིས་ཀ་མཁྱེན་དེ་ངས་སྐྱབས་བྱེད་ཐུབ་མཁན་སྐྱབས་རྗེ་ཅིག་གིས་དེ་འདྲ་བྱེད་ཐུབ་ཀྱི་ཡོད་ན་ང་ཚོས་འབྲེལ་བ་བྱས་ཤག་ལབ་ན་ག་རེ་བཤད་ཡོད་རེད། རེད་བ། དེ་གཅིག་རེད། གཉིས་པ་དེ་ཡང་གངས་སེང་རྩ་ཆེན་པོ་དང་སྐད་གྲགས་ཆེན་པོ་བཟོ་མཁན་ཁྱེད་རང་ཚོ་རེད་བ། གྲོས་ཚོགས་ནང་ལོགས་ཡ་གངས་སེང་གི་སྐད་ཆ་དེ་འཁྱེར་ཡོང་བྱས། ཉི་མ་གཅིག་གང་ཟག་འདི་གང་དུས་ཚོད་བཏང་བསྡད་སོང་བ། བོད་བསྟན་པ་ཆབ་སྲིད། གཞིས་བྱེས་བོད་མི་བདེ་སྡུག་བཤད་ས་གི་གྲོས་ཚོགས་ར་བ་འདི་ནང་ལོགས་ཡ་ཁྱེད་རང་ཚོ་གངས་སེང་བཤད་བསྡད་རེད་བ། ཞབས་འདྲེན་ངོ་ཚ་ཡ་ཡོད་མ་རེད། ད་ནང་བཞིན། སྐུ་མདུན་ཡིད་བཞིན་ནོར་བུ་གི་མཚན་དང་། གངས་སེང་ལྟས་ངན་གྱི་མིང་འདི་མཉམ་དུ་སྦྱར་བྱས། ཨོ་སི་ཀྲི་ལི་ཡ་གི་ཁྲིམས་ཐོག་ལ་སྐྱེལ་བསྡད་མཁན་ཁྱེད་རང་ཚོ་རེད་བ། དེ་ཁྱེད་རང་ཚོས་སྐུ་མདུན་མཚན་སྲུང་སྐྱོབ་བྱས་པ་རེད་པས། མཚན་གནས་ལ་གནོད་སྐྱེལ་བ་རེད་པས། ད་གངས་སེང་བཟོ་རོགས་འདི་འདྲ་ཅིག་མཉམ་དུ་ཁྱེད་རང་ཚོ་མིང་མཉམ་དུ་བྲིས་ནས་མཚན་ང་ཚོས། གངས་སེང་གི་མིང་མཉམ་དུ་སྦྱར་བྱས་ཁྱེད་རང་ཚོ་གི་ཁྲིམས་ཁང་ལ་གཏུག་གི་ཡོད་རེད་ད། འདི་ཧ་གོ་བ་བྱེད་དགོས་རེད། ད་ནང་བཞིན་གངས་སེང་མིང་སྒང་ལ་སྐུ་མདུན་མཚན། མནའ་སྐྱེལ་བྱས་བསད་ཀྱི་ཡིན་ཟེར་མནའ་སྐྱེལ་བྱས་བརྙན་ཐུང་བཟོས་བྱས། ཞལ་འདེབས་སློང་ཡོད་ཀྱི་རེད་བ་གཅིག་བྱས་ན། ག་རེ་རག་ཡོད་ན་ལེན། ཟ་ཡ་ཚང་མ་ཟ། ལེན་ཚང་མ་ལེན་བྱས་བསད་སོང་བས། བསད་ག་འགྲོ་སོང་བས། ཁྱེད་རང་ཚོ་ཨ་མདོ་བ་གཅིག་གིས་མནའ་སྐྱེལ་ནས་ཞུ་བྱས་སོང་བ། ང་ཚོ་ནི་འདི་ནས་གཏམ་བཟང་གནས་ཚུལ་ཅིག་ག་དུས་ཐོན་དགོས་ན་བསམ་སྒུག་བསྡད་ཡིན་པ། ཀླད་ཁོ་རང་མི་འདུག་བ། ག་རེ་བྱས་པ་རེད། སྔོན་མ་བྱུང་བ་རེད། དུས་ཚོད་གཅིག་ལ། ད་ལྟ་དབུས་གཙང་སྤྱི་འཐུས་སྐུ་ངོ་ཟླ་བ་ཚེ་རིང་གིས། སྐུ་མདུན་སྐུ་པར་མར་དྲུད་ཡོང་བྱས་ཕྱོགས་གཅིག་ལ་བཞག་ཕྱོགས་གཞན་དེ་ལ་ལི་ཐང་ཨ་ཐར་གྱི་པར་བཞག་བྱས། ཨ་ནི་མི་ཁ་ཤས་བསྐོང་བྱས་ད་བདམས་ལབ་པ་རེད། ད་འདི་རྒྱལ་བ་རིན་པོ་ཆེའི་མཚན་གནས་ལ་སྲུང་སྐྱོབ་བྱེད་ཀྱི་ཡོད་རེད། མཚན་ཤས་བྱེད་ཀྱི་ཡོད་རེད། ལི་ཐང་ཨ་ཐར་མི་ཕར་རྒན་ཅིག་རེད། ད་འདི་གཉིས་ལ་རྒྱལ་བ་རིན་པོ་ཆེའི་སྐུ་པར་མཉམ་དུ་བཞག་བྱས། གདམ་ག་བསྐོ་དགོས་རེད་ད་ཞབས་འདྲེན། ཁྱེད་རང་ཚོ་སྒེར་གྱི་དོན་དག་ལ་ཞེ་པོ་ཡག་པོ་བྱེད་ཡོད་བསམ་གྱི་ཡོད་རེད་བ། ཡིན་ནའི། བསམ་བློ་ཡོད་མཁན་ཅིག་དང་ཀླད་པ་ཡོད་མཁན་ཅིག་བསམ་བློ་བཏང་པ་ཡིན་ན། མི་འདི་གཉིས་གདམ་དགོས་ཡ་གི་འདི་འདྲ་གཅིག་པ་རེད་པས། གངས་སེང་དང་སྐུ་མདུན་གྱི་མཚན་མཉམ་དུ་བྲིས་བྱས་ཁྲིམས་ཁང་ནང་གཏུག་ཡ་གི་འདི་འདྲ་ག་རེ་རེད། ཁྱེད་རང་ཚོ་འདི་འདྲ་རྐྱང་རྐྱང་བྱས་ནས་སྐུ་མདུན་མཚན་གནས་སྲུང་སྐྱོབ་བྱེད་ཀྱི་ཡོད་ལབ་བྱས་ཁ་འཁྱེར་བྱས། འདི་ལྟོགས་ཚད་ཕོ་བ་ཚད། ཟ་རྒྱུ་བཏུང་རྒྱུ་བསྡད་ས་རྐུབ་བཀྱག་ཚང་མ་དེ་བེད་སྤྱོད་བཏང་བྱས། ཞབས་འདྲེན་རྐྱང་རྐྱང་ཞུ་གི་འདུག་བ། ངོ་ཚ་ཡ་ཡོད་མ་རེད། སྐུ་མདུན་མཚན་སྙན་ལ་བེད་སྤྱོད་ནོར་བ་བཏང་མཁན་མཚན་ཤས་བཟོ་མཁན་ཚང་མ་ཁྱེད་རང་ཚོ་རེད་ད། ས་འོག་དར་ཐག་དང་དར་ནག་གཉིས་དེ། མཉམ་རུབ་བྱས་བྱས་གཅིག་གཅིག་སྦུག་ལ་བསྡད་གཅིག་ཕྱི་ལ་བསྡད་བྱས། གང་ལྟར། སྐུ་མདུན་ལ་མ་འོངས་པ། རྐྱེན་བར་ཆད་ག་འདྲ་ཞིག་བྱུང་བ་ཡིན་ན། ས་འོག་དར་ཐག་དང་དར་ནག་གཉིས་ཀྱིས་བྱེད་ཀྱི་རེད་མ་གཏོགས། མདོ་ཁམས་ཆུ་བཞི་སྒང་དྲུག་མདོ་སྟོད་རྒྱ་ཆེའི་མི་མང་གི་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ལབ་ནས་ངས་མནའ་སྐྱེལ་ཐུབ་ཡོད་ཨ་ཁྱེད་ལ། ཨ་ནི་ད་ང་རང་ཚོ་བོད་པའི་མི་ཡིན་ན་དངོས་གནས། བོད་ནང་ལོགས་ཡ། སྐུ་མདུན་བཀའ་སློབ་ཚན་པ་ཆུང་ཆུང་ཞིག་རག་པ་ཡིན་ན། ཞུ་སྐད་གཅིག་ཉན་དགོང་དག་གཅིག་ཉན་དེ་འདྲ་བྱེད་ཀྱི་ཡོད་རེད་ཤེས་ཀྱི་འདུག་བ། ད་ཁོ་ཚོ་ང་ཚོ་ནང་བཞིན་སྐུ་མདུན་བཀའ་སློབ་ཚང་མ། ད་ལྟ་ང་རང་ཚོ་དེ་ཁ་བ་གངས་ཅན་གླིང་སྡེ་ནང་ལ་འདུག་ས། སྐུ་མདུན་གྱི་ལམ་རིམ་དང་ནི་དེ་འདྲ་གི་སྤྱོད་འཇུག་གི་དེ་འདྲ་གསུང་ཆོས་དེ་འདྲ་བཏང་གནང་གི་འདུག་བ། ད་དེ་འདྲའི་འདྲ་བོ་མ་གི་ལ་སླེབས་ཐུབ་ཀྱི་ཡོད་མ་རེད་དེ་བཀའ་སློབ་ཚན་པ་ཆུང་ཆུང་རེ་རག་པ་ཡིན་ན། སྐར་མ་5་10་ད་དེ་འདྲ་གི་དུམ་བུ་ཆུང་ཆུང་ཞིག་རག་པ་ཡིན་ན་དེ་ཉི་མ་རེ་ཚར་གཉིས་རེ་གསུམ་རེ་ཉན་བྱས་བསྡད་ཀྱི་ཡོད་རེད་ལབ་ཀྱི་འདུག་བ། ཉི་མ་རྟག་པར་རེ་བཞིན། ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ཡ་ད་སྐུ་མདུན་དད་པ་ཆེན་པོ་ཡོད་ཟེར་བཤད་མཁན་ད་ག་ནང་བཞིན་རིས་སུ་མ་ཆད་པའི་ཆོས་བརྒྱུད་ལ་དད་པ་བླ་མ་སོ་སོ་སོ་གི་ཆོས་བརྒྱུད་ཀྱི་བླ་མ་ལ་དད་པ་ཡོད་ཟེར་བཤད་མཁན་མང་པོ་ཡོད་རེད་དེ་དེའི་བཀའ་སློབ་དེ་མ་ཉན་པ་བྱས་བྱས། དེ་ནས་སྤྱི་ཚོགས་ནང་ལོགས་ཡ་ད་ལྟ་ཡུ་ཊུབ་པར་གྱི་ཧང་རི་གོ་སི་ཊི་ལབ་ཀྱི་རེད་པ། ད་ག་རེ་དཔེ་ཆ་ལ་བེད་ཁོ་རང་རྔམ་བྱས། ཨ་ནི་སོ་སོ་ལ་ཅིག་སྤྱི་ཚོགས་ལ་ཕན་པའི་སྐད་ཆ་དང་། ཡང་ཅིག་སྤྱི་ཚོགས་ལ་ཕན་པའི་ལས་ཀ་བྱས་མེད་པ་བྱས། གནོད་པའི་ལས་ཀ་རྐྱང་རྐྱང་གང་སྡུག་ཅི་སྡུག་ད་དངོས་གནས་ཁོ་རང་མི་ཁ་ཤས་ཀྱིས་ཡུ་ཊུབ་ནང་མར་ལྟ་ད། མགོ་ནས་མར་བྱས་ནས་ད་ང་རང་ཚོ་གི་མཛད་གཙོ་རྣམ་པ་ནས་བྱས་ནས། བཀའ་ཤག་བཀའ་བློན་སྤྱི་འཐུས་ནས་ཅིག་ཚོགས་པ་སྐྱིད་སྡུག་ཁག་གི་ལས་ཀ་བྱས་བསྡད་མཁན་བོད་དོན་གྱི་ལས་ཀ་བྱས་བསྡད་མཁན། ད་སྡུག་ས་ང་ཚོ་ཡིན་ན་ཡར་རྒྱབ་བྱས་སྐྱོན་བརྗོད་བྱས་བྱས་ད་འུ་ཐུག་བྱས་མི་གཟིམ་ས་མེད་བྱས། དེ་འདྲའི་རྐྱང་རྐྱང་ལ་ཕར་སྐྱོན་བརྗོད་བྱས་བྱས་གཅིག་སྐྱོན་བརྗོད་བྱས་གཉིས་སྐྱོན་བརྗོད་བྱས་ཉི་མ་རྟག་པར་སྐྱོན་བརྗོད་ཀྱི་བི་ཌི་ཡོ་ཞིག་མ་གཏོགས་བཟོ་ཡ་ཡོད་མ་རེད། ད་ཡང་སྤོ་རྨོ་ཁ་ཤས་དངོས་གནས་ག་རེ་ཡིན་ན་གང་ཤེས། ད་སོ་སོ་སློབ་སྦྱོང་འདྲ་ཅིག་མེད་བྱས་ནི་སྐུ་མདུན་བཀའ་སློབ་ད་དེ་ཚོ་ནི་ཚད་མཐོ་པོ་རེད། གཅིག་བྱས་ན་གཅིག་ཁ་ལོར། ད་ངོས་ལེན་འདྲ་བོ་ལབ་དགོས་རེད། དབྱིན་ཇི་ཐོག་ལ་ནི་ཨན་ཌར་སི་ཊེན་ཌི་ལབ་ཀྱི་འདུག་བ་ད། ཤེས་ཀྱི་མེད་ཡ་ར་གོ་དོན་འདྲ་བོ་མ་རྙེད་བྱས་བྱས། ཡང་སྤྱི་ཚོགས་ཀྱི་ཅིག་མི་གི་ཡག་པོ་བྱེད་བསྡད་ས་ཀྱི་བརྙན་ཐུང་དེ་ཚོ་ལ་ནི་ཡང་ལྟ་ཡ་ལ་ཅིག་བསོད་ནམས་འདྲ་བོ་མ་སོང་ན་མ་འདང་བ་བྱས་བྱས། ད་སྡུག་རེད་ངན་ཚིག་རེད་བ། སེམས་ཁམས་ཐང་པོ་ཡོད་ལ་མེད་ལ། ཨ་ནི་མི་གི་ནང་ལོགས་ནས་ཅིག་མི་སྡུག་རེད་ངན་ཚིག་གི་ཡུ་ཊུབ་དེ་ཚོ་ཡར་བལྟས་བྱས་ཨ་ནི་དེ་ཚོ་ལ་མཆན་དེ་འདྲ་བརྒྱབ་བྱས། ཁྱོད་ཡག་པོ་རེད། ཁྱོད་གང་མིན་ཚད་རེད། ཁྱོད་ཅིག་བྱས་ཤག་ཉེས་བྱས་ཤག་ལ་ནི། ད་ཁ་ཤས་བེད་ཁོ་ན་ཧང་འདྲ་སང་ཧན་འདྲ་འཐོར་བྱས། སྲིད་སྐྱོང་ལངས་ཡས་ལངས་འགྲོ་བྱེད་ཀྱི་འདུག་སྤྱི་འཐུས་ལངས་འགྲོ་ལངས་འགྲོ་བྱེད་ཀྱི་འདུག་ད་གང་ལྟར་འདྲ་མི་འདྲ་སྣ་ཁ་18་བྱས་བསྡད་མཁན་དེ་ཚོ་ཡ། ཨ་ནི་ཡ་སྤྱི་ཚོགས་ནང་ད་བལྟས་བྱས་བླུགས་བྱས་རེད་བ། ད་བེད་ཁོ་རང་ཐབས་སྐྱོ་པོ་ཞེ་དྲག་ཆགས་ཤག་དངོས་གནས་དེ་ང་རང་ཚོ་གི་ཡུ་ཊུབ་བཟོ་མཁན་དེ་ཚོ་ཡི་ཐབས་སྐྱོ་པོ་རེད། དེ་འདྲ་རྐྱང་རྐྱང་མ་གཏོགས་བཟོ་ཐུབ་ཀྱི་མེད་ན་བཙན་བྱོལ་ནང་སླེབས་ནས། ད་དེ་ལས་ལྟོ་གཅིག་ཟ་ཁང་ཅིག་ལ་ཐ་ལི་བཀྲུས་ནས་བསྡད་ནས། སོ་སོ་གི་འདི་རེད་བ། དཀའ་ལས་བརྒྱབ་པའི་པེ་ཤག་རེད་བ། སྒོར་མོ་100་ལས་མ་གཏོགས་མེད་ན། མ་གཏོགས་གཅིག་སྤྱི་ཚོགས་དཀྲུག་མི་ལ་དབྱེན་མིང་ཉེས་ཁ་གཡོག་བཟོས་ན་མིང་རྗེས་བཟོས། དངོས་གནས་ད་འདི་འདྲའི་གི་བཟོ་ཡ་ད་གཅིག་གནས་ཚུལ་ཁུངས་སྐྱེལ་ཅིག་ཡོད་པ་ཡིན་ན། མདུན་ལ་ཐོན་བྱས་གང་ཟག་ཁོ་རང་གི་མདུན་ལ་ཐོན་བྱས་ཁྱོད་རང་གིས་འདི་བྱས་ཤག་འདི་ནོར་བ་རེད་ཟེར་ནས་ཁྲིམས་ལ་གཏུག་དགོས་དགོས་ན་རེད། ཉེན་རྟོག་པ་ལ་རྩིས་སྤྲད་དགོས་དགོས་ན་རེད། ད་འདི་ལས་ལྷག་སྔོན་མ་ང་རང་ཚོ་སྤྱི་ཚོགས་ནང་ཐོན་པ་རེད་བ། སྐུ་མདུན་ཡིད་བཞིན་ནོར་བུ་གི་མཚན་འཁྱེར་བྱས་ང་བསད་ག་འགྲོ་གི་ཡིན་གང་ཟག་གང་ཟག་གཅིག་བསད་ག་འགྲོ་གི་ཡིན། རྒྱལ་བ་རིན་པོ་ཆེའི་དོན་དག་ང་མི་བསད་ག་འགྲོ་གི་ཡིན་ལབ་བྱས་མནའ་སྐྱེལ་བྱས། ད་མི་བསད་པའི་ལོ་རྒྱུས་མི་འདུག་བ། བསད་ད་ཕར་བཞག་འགྲམ་ན་འགྲོ་བའི་སྐད་ཆ་གོ་ཡ་ཡོད་མ་རེད། ད་དེ་འདྲ་རྐྱང་རྐྱང་གི་ཡུ་ཊུབ་བཟོས་བྱས་པས་ད་བླ་མའི་མཚན་བེད་སྤྱོད་བཏང་། སྤྱི་ཚོགས་ནང་ལོགས་ཀྱི་ཅིག་མཛད་གཙོ་རྣམ་པ་དངོས་གནས་དེ་ཚོ་གི་མིང་བེད་སྤྱོད་བཏང་བྱས་ད་ལྟོ་ཕོ་བ་ཚད་དགོས་མཁན་ཡུ་ཊུབ་པར་དེ་འདྲ་འདུག་བ། ཧ་ཅང་ཐབས་སྐྱོ་པོ་རེད། ཨ་ནི་དེ་ལ་ལྟ་ནས་བསྡད་བསྡད་མཁན་དེ་ཚོ་ཡིན་ན། ང་རང་ཚོའི་བཙན་བྱོལ་ནང་ལོགས་ཡ་ཡུ་ཊུབ་ལྟ་ཡ་གི་དུས་ཚོད་ད། ཨ་ནི་ཁྱེད་རང་ཡ་དེ་ཅིག་ཁ་ལོར། ཤེས་ཚད་དེ་ཡོད་ན། ད་སྐུ་མདུན་བཀའ་སློབ་ནས་བྱས་པའི་བོད་གཞུང་གི་སྲིད་སྐྱོང་རིམ་པ་རེད། ད་ལྟའི་བོད་གཞུང་གིས་ག་རེ་གནང་གི་ཡོད་མེད། ད་ག་ནང་བཞིན་ཅིག་བོད་ཀྱི་མཁས་པ་འདི་ཚོ་གི་གཏམ་བཤད་བྱེད་ས་བགྲོ་གླེང་བྱེད་ས། ད་མང་པོ་ལྟ་ཡ་ཡོད་རེད། ད་དེ་མ་ལྟ་བ་བྱས་བྱ་རེད་བ། ད་འདི་མིན་པ་ཡིན་ན་ཕར་ཏོག་ཙམ་འགྲོ་ཐུབ་ཀྱི་ཡོད་ན་རྒྱལ་སྤྱིའི་གནས་ཚུལ་རྒྱལ་སྤྱིའི་གི་ཡུ་ཊུབ་པར་སྐད་གྲགས་ཆེན་པོ་དེ་འདྲ་དངོས་གནས་འཛམ་བུ་གླིང་གི་སློབ་སྦྱོང་དེ་འདྲ་གི་རེད་བ། ཞེ་དྲག་ལྟ་ཐུབ་མེད་ན་ད་ཧིན་དི་དང་དབྱིན་ཇི་ཡག་པོ་ཤེས་ཀྱི་ཡོད་ན་སྡུག་ར་དེ་གི་ཅིག་གི་ཡུ་ཊུབ་དེ་ཚོ་ཅིག་བལྟས་དང་དངོས་གནས་ཞེ་པོ་གྱང་ཡ་འདུག་བ་དེ་ནང་ལོགས་ལ། ད་དེ་མིན་པ་ཆགས་སྤྱི་ཚོགས་ནང་ལོགས་ཀྱི་རུས་པ་རྐྱང་རྐྱང་ཡ་དྲི་མ་ཁ་དེ་ངས་བཤད་མཁན་དེ་དྲི་མ་ཁ་ལྟ་མཁན་དེ་དྲི་མ་ཁ་དེ་རྐྱང་རྐྱང་ངང་ལ་མགོ་འཐོམ་བསྡད་མཁན་མང་པོ་འདུག་བ། སྙིང་རྗེ་ཟེར་བ། ཤ་ཚ་ཟེར་བ། བཤད་མཁན་འདི་འདྲ་ཅིག་དང་ལྟ་མཁན་འདི་འདྲ་ཅིག་ཡོད་ན་ཨ་ནི་རྒྱ་མི་གིས་ང་ཚོ་ལ་རང་བཙན་མ་དགོས་དབུ་མའི་ལམ་སྤྲད་ཀྱི་མ་རེད། ད་མི་འདི་ཚོ་གི་ཀོ་ལི་ཊི་འདི་མ་གཏོགས་མེད་ན་ག་རེ་བྱེད་དགོས་རེད། བོད་ལ་ཡང་འདི་ཚོ་མར་སླེབས་བྱས་དབུ་མའི་ལམ་སྤྲད་ནས་མར་སླེབས་ན་རྒྱ་མི་ལ་འདི་ཚོ་ག་རེ། ཨེ་སེ་ཊི་ཆགས་མ་རེད། ད་ཌེ་བིཊ་ཆགས་རེད་བ། གད་སྙིགས་ཆགས་གད་སྙིགས། ཁྱེད་ཚང་གི་དགོས་ཀྱི་ཡོད་མ་རེད། ད་གང་ལྟར། མི་དེ་ཚོ་ལ་རང་བཙན་ཐོབ་ཀྱི་མ་རེད། དབུ་མ་ཡང་ཐོབ་ཀྱི་མ་རེད། བྱས་ཙང་གི་གཟབ་གཟབ་གནང་ཡ་གལ་ཆེན་པོ་གཅིག་རེད་ཤག་བསམ་གྱི།